guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my channel. So དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་ཁྱེད་ཚོ་ང་ཚོ་ཧ་གོ་ཚར་གྱི་རེད། ངའི་ཐམ་ནེལ་དང་ཊའི་ཊལ་ལྟ་ནི་ར། So ང་ཚོ་like ངའི་ཀི་ལཱས་མེཊ་ཡོད་ར། ངའི་ཌི་ཇི་ཀི་ལཱས་མེཊ་མཉམ་དུ་ང་ཚོ་ཕ་ཏེ་ཛུ་ལ་འཁྱམ་ག་འགྲོ་གི་ཡོད། ཌི་ཇི་means I mean རྡོ་རྗེ་གླིང་ཀི་ལཱས་མེཊ་མཉམ་དུ་ང་ཏེ་ཛུ་ལ་འཁྱམ་ག་འགྲོ་འདོད་ཡོད་ར། So yeah, ངས་ཁྱེད་ཚོ་ལ་སྟོན་གོ་ར། ང་ཚོ་ད་ཊི་རིབ་ལ་ནི་འགྲོ་གོ་ར། ག་འདྲ་བོ་ཅིག་ཆགས་ཡོད་འདུག་ཁོ་ཚོ་ང་ཚོ་ད་maybe first time ཡིན་གྱི་རེད། ཏེ་ཛུ་ལ་ར། ང་ད་ཁ་སང་ཡང་འགྲོ་ཚར་སོང་ར། འོང་དེ་སུ་ད་འཁྱམ་ག་འགྲོ་ཡ་ཡིན། ད་ཡིད་ཆེས། Okay, so guys, ད་ང་ཚོ་སླེབས་ཚར་སོང་ར། འདི་ལ་རུམ་ནང་སླེབས་ཚར་སོང་ར། རུམ་འགྲོ་བུག་བྱས། ཨ་ནི་ད་ལྟ་ཀེམ་ལ་འགྲོ་ནས་སླེབས་པ། ཀེམ་ལ་ཅ་ལག་འགྲོ་སྤྲད། ཨ་ནི་ཨེ་འདྲ་བྱས་ནས་སླེབས་ཡིན་པ། ད་ཕི་ལེ་ཤི་པར་དེ་ལའིཊ་ཡག་པོ་མི་འདུག་ར། སོ་ད་ང་ཚོ་ཝང་ཙ་ཕི་རེ་ཤི་ཨབ་བྱས་ར། ཨ་ནི་ཕི་རེ་ཤི་ཨབ་བྱས་བ་ཛར་ལ་ཁ་ལག་འགྲོ་ཟ་ག་འགྲོ་བསམ་སོང་ར། སོ་ཡ་དེ་འོང་ཕི་རེ་ཤི་ཨབ་བྱས་ཚར་ར། བའི། Okay, so guys, ད་ང་ཚོ་ད་ཕི་རེ་ཤི་ཨབ་བྱས་ཚར་སོང་ར། འགྲོ་འདོད་ན་གོམ་པ་རྒྱན་དོ། ད་ག་སེ་ཨེ་འདྲ་རང་བ་ཛར་སའིཌ་ལ་འཁྱམ་ག་འགྲོ་བསམ་སོང་ན། གནམ་གཤིས་ཨེ་འདྲ་ཡག་པོ་འདུག་ད་ར། ཡ་འོང་དེ་བ་ཛར་སའིཌ་ལ་ད་ག་སེ་འཁྱམ་ག་འགྲོ་བསམ་སོང་། ཨ་ནི་མཉམ་དུ་ཁ་ལག་འགྲོ་ཟ་ག་འགྲོ་བསམ་སོང་ར། སོ་ཡ་ཨ་ནི་ཕ་ལི་ར་བསྟན་འོང་། ཁྱོད་ཨའུཊ་ཕིཊ་ག་ནས་རེད། Hey guys, this is from Urban X and this pant is from H&M and this boot is also from H&M and this bag is also from H&M. H&M girl. And this shawl is from a local store. ཆ་བ་རྒྱག་འདུག་ཆ་བ་རྒྱག་འདུག guys, ད་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་ཡ་འདུག་གཅིག་ལ་དགུ་ལྡན་འདུག་ཁོ་ཚོ་ང་ཚོ་འདི་ལ་ལྟ། Guys, ད་ཆ་བ་རྒྱག་འདུག་ར། ད་འགྲོ་དུས་ང་ཚོ་གོམ་པ་རྒྱག་ནི་སྒུག་སྒུག་དེ་ར། ཡ་མང་ང་ཆ་བ་རྒྱག་འདུག་ར། ཡ་འོན་ཏེ་གོམ་པ་རྒྱག་ནི་འགྲོ་དུས་ད། སོ་ཡ། ཕ་ལེ་རུ་འདུག་ད་ཀི་ལོག་ཊ་ཝར་གྱི་ཅིག་རྒྱབ་ལོགས་ལ་ཡོད་རེད་ཚོང་ཁང་དེ་ད། ཀི་ལོག་ཊ་ཝར་ཏིས་ཡར་འགྲོ་འདོད་འདུག་ཁོ་ཚོ་སྙིང་རྗེ་འདི་འགྲོ་འདུག་ང་ཡང་ཤར་ཁུལ་ཡིན་པ་སྒོ་གང་ཡོད་འདུག་ངས་སྐྲ་འཕྲོ་ལ་འགྲོ་ན་ཚ་ར་ཉེ། སོ་ཡ་ད་ཕ་ད་ཕ། ད་འགྲོ་ད་ཨ་མ་ཐང་ཅིག་སྐྱེ། ཚ་བ་ཚིག་འདུག་ཚ་བ་ཆེ་སྟངས་ཚོ་གོམ་པ་ཡང་འགྲོ་འདོད་ར། སོ་ཡ་ནི། གྲོད་ཁོག་ཡང་ལྟོགས་ཀྱི་འདུག་ར། གཟུགས་པོ་ལ་ཤུགས་ཡང་མི་འདུག་ཡ། ཁོ་རང་ཚོ་དེ་རྒྱབ་ལོགས་ལ་གཅིག་གཅིག་དེ་ཞིག་དང་ང་ལ་བི་ལོག་བཟོས་བཅུག་མི་འདུག་ཤེས། ཅོག་ཙོ་འགྲོ་རེ་ཞིག་ད། ང་ཚོ་ད་ལམ་ཁ་ནས་ཨའུཊ་ཕིཊ་ཌི་ཊེལ་བྱེད་ཀྱི་ཞིག་སླེབས་ཡིན་པ། ད་ད་གིན་ངའི་གྲོགས་མོ་གཅིག་ག་ཞིག་སྟོན་ས་ཡིན་འགྲོ། གཞན་པ་ཚོ་བྱས་ན་ཟེར་ར། ཡ་ཅི་ལྟ་བུ་བི་ཌི་ཡོ་རྒྱག་ར། ངོ་ཚ་ནི་བྱས་མི་ལས་འདུག་ར། ཡ་ཨ་ནི་ང་ཚོ་ད་ག་སེ་འདི་རང་སི་ནེབ་ལ་ཁྱེད་ཚོ་ངའི་སི་ནེབ་ལ་ཡོད་ན་མཐོང་ཡིན་གྱི་ར། ཡ་སི་ནེབ་ལ་འདི་རང་བཏང་འདི་ཡིན་པ། སྙིང་རྗེ་ད་ང་ཚོ་འགྲོ་བ་མི་དེ་ཚོ་ཧ་གོ་ཨ། ཡ་ཀེམ་ར་ལ་ལས་དགའ་བོ་ཡོད་མ་ར། ད་གང་ཟག་ཤའི་ཤའི་རོ་ཡོད་ར། འོ་འདི་སོ་ཡ་ངའི་གྲོགས་མོ་དེ་ཚོ་ཡང་ད་ག་རང་རེད། ཤའི་ཤའི་འོ་འདི་དེ་སི་ད་ག་ཡིན་ནའི་འདོ་བི་ལོག་གང་ཟག་ལ་ང་རང་གདོང་པ་གཅིག་པོ་སྟོན་འདི་རུ་ཁྱེད་ཚོ་ཡང་ལྟ་ནི་ཉོབ་རྒྱུ་ཡོད་ཀྱི་ར། ཨ་མ། ཡ་བའི། Okay, so guys, ད་ང་ཚོ་ས་ཌན་ལི་ད་པི་ལེ་ནིང་ཅེན་ཇི་བྱས་སོང་། ང་ཚོ་བ་ཛར་ལ་ཁ་ལག་ཟ་ག་འགྲོ་ཡ་ཕྱིན་པ། ཨ་ནི་རོགས་པ་ཐུག་ས། རོགས་པ་ཡི་ད་རི་ཛོར་འགྲོ་ལ་ནི་མོ་ཊ་གཉིས་ཁྱེར་ལེན་ཤི་ར། ཡ་ཨ་ནི་ང་ཚོ་ཕྲུག་མོ་ཊ་ནང་ལེན་ད་རི་ཛོར་ལ་ལེན་པ། ད་ལྟ་7་ཀི་ལོ་མི་ཊར་ལེན་རི་ཛོར་གཅིག་འདུག་ར། ཡ་འོ་འདི་ལ་ལེན་ར། ག་རེ། ཕར་སི་ཊི་ལ་ཡང་མདུན་ལ་རི་ཛོར་གཅིག་འདུག་འོ་འདི་ལ་འགྲོ་ཡ་ཕྱིན་པ། ཡང་ཁོ་ཚོ་འོ་འདི་འགྲོ་ཡ་མེད། འདི་ལ་ག་རེ་ལྟ་ཡ་མང་པོ་ཅིག་ཡོད་རེད། ག་རེ་བོཊ་རྩེད་མོ་རྩེ་ཡ་ཡོད་རེད། འགྲོ་ལ་ཟེར་ར། ཨ་ནི་7་ཀི་ལོ་མི་ཊར་ལེན། ཡ་ངས་ཁྱེད་ཚོ་ལ་སྟོན་འོང་། ང་ཚོ་གྲོད་ཁོག་ལྟོགས་འདུག་ཁ་ལག་ཟ་ག་འགྲོ་ཡ་ཡིན། ང་ཚོ་བེ་སི་ཊི་རེད་ཤག་གོ་ཡ། དེ་ལས་འདིར་ནང་ལོགས་འགྲོ་འདོད་མི་འདུག་སྒོ་རྒྱག་ལ་ཟེར། ད་ཕ་མདུན་འདི་ལ་རང་འགྲོ་ཡ་རེད། མདུན་འདི་ཡག་པོ་རེད། ད་ཁོ་ཚོ་ཁ་མ་ཟ། ད་ཁོ་ཚོ་དགའ་ཡི་མི་འདུག་ཟ། ད་ཕ་རང་ལ་འགྲོ་ཡ་རེད། ཡ་ད་ཡིན་ཅི། ཕ་ཡ་རི་ཛོར་སྙིང་རྗེ་མོ་ཡོད། ད་ངས་ཁྱེད་ཚོ་ལ་སྟོན་འོང་ལོ། འདི་ད་7་ཀི་ལོ་མི་ཊར། འདི་ཡ་སྙིང་རྗེ་མོ་རོགས་ཅིག་འདུག་ད། ཡིན་ནའི་སྒོ་རྒྱག་ཤི་ར་ཡ། ཁ་ཆོར་ད་མོ། སྒོ་རྒྱག་ཤི་ར་ཡ། ཕ་འགྲོ་ཡ་ད་ང་ཚོ། གནམ་གཤིས་ཨེ་འདྲ་སབ་པོར་ཊི་བྱེད་འདུག་ང་ཚོ་ལ་དོ་ཨ་དེ་རིང་། ནང་གི་ས་ཡོད་ཤང་སོ་ཆ་སྐད་ད། ད་ང་ཚོ་དེ་ལིང་དོ་རི་ཛོར་དེ་ཨེ་འགྲོ་རི་ཤི་དེ་སྙིང་རྗེ་ལ་ཨ་མ། ཉི་མ་ཤར་ས་ད་ངས་ཆར་པ་རོགས་རྒྱག་དེ་ཤི་ར་ཡ། ད་ཉི་མ་ཤར་ས་ཡ་ཕ་འགྲོ་ཡ་དང་དང་ཤོག་ཁ་ལག་ཟ་ཡ་གྲོད་ཁོག་ཡོད་ཉི་མ་ལྟོགས་དེ་ཤི་ར་ཡ། ཨ་ནི་on the next ད་ང་ཚོ་དངོས་གནས་བྱས་ན་གཟུགས་པོ་འགྲོ་ཡ་དོག་ལོ་ཁྱིན་ལིང་དེ་ར་ཡ། ད་རི་ཛོར་འགྲོ་ཡ་ལ་ནི་ས་ཌན་ལི་པི་ལེ་ནིང་ཆགས་ས་ར་ཡ། ཨ་ནི་འདི་ལ་དོག་ལོ་ཁྱིན་ལིང་ཡོད་མ་རེད། ད་དེ་ལ་ཆུ་ཡོད་སྙིང་རྗེ་མོ་ཡོད་རེད། ངས་ཁྱེད་ཚོ་ལ་སྟོན་འོང་ར། Okay guys, གའི་སི་ད་ང་ཚོ་དེ་ལས་ས་མ་ཆུ་སྙིང་རྗེ་ལ་ས་མ་གཏོང་ད་ཨེ་འདི་ཆུ་ལྟ་ནི་སུ་གཟུགས་པོ་བཀྲུ་འགྲོ་མ་རེད་ད་ཆུ་ག་ནས་སྙིང་རྗེ་མོ་འདུག་ཝའོ། ཀེ་ཧྥེ་སྙིང་རྗེ་ལ། Not cafe, resort. སེ་ཡ་ནི། ཨ་མ། བའི་ང་ད་ཇུ་ལ་སྟོན་ངོ་ར་ཞེས་པར་སྟངས་ལ་ཀོ་པི་རའིཊ་ར་ཡི་རེད། བའི། ཨོ་ཁེ། སོ་ད་ལྟ་ངས་ད་ལྟ་ཏིས་ངས་ལ་ད་བོཊ་ལ་འགྲོ་རྒྱུ་ཅིག་འདུག་འོན་དེ་བིའུ་དེ་ཚོ་ད་ང་འགྲོ་མི་འདུག་ར། རོགས་པ་ལ་ཟོ་ག་ཁྲིད་ཡིན་པ། རོགས་པ་གཉིས་འགྲོ་ས་འོན་དེ་ད་ང་ཚོ་ཆུ་ནང་འགྲོ་དེ། དེ་ཨ་ཡ། ཙི་ཡ་ཕ་རྐུབ་བཀྱག་ང་ད་ག་འགྲོ་དེ། ཨ་མ་སྙིང་རྗེ་ཞིག་འདུག་Okay, so guys, ད་ང་ཚོ་གང་ཚོ་ཚ་སི་ར་ཟ་བཏུང་ཆུ་ནང་རྩེད་མོ་རྩེ་གང་ཚོ་ཚ་སི་ར། སོ་ནོ་ཝོ་ཤུ་རུམ་འགྲོ་དུས་ཨ་ཉོ་འདི་ནས་ཁྲོན་དང་འཛུལ་དོ། སུ་མིང་པུལ་འགྲོ་དུས་རྫུན་མ་འགྲོ་རོ་ཤི་ཀེ། སོ་ཡ་ཀིའུ་རོ་ཆུང་སི་ཀེ། ཨ་ཉི་མ་ཡི་རི་ཚོ་དུ། So guys, ད་ང་ཚོ་རུམ་ནང་སླེབས་ཚར་སི་ར། ད་ལྟ་ན་ཕྲེ་ཤ་ཨབ་བྱེད་མ་ཕྲེ་ཤ་ཨབ་བྱེད་ཁ་ཤས་རོགས་པ་དེ་ཚོ་ཕྲེ་ཤ་ཨབ་བྱེད་དེ་ཤི་ར་ཡ། དེ་རིང་བརྙན་ཐུང་དང་གང་ཚོ་ད་ཨེ་འདྲ་བིའུ་རེད་ཤི་ར་ཡ། བིའུ་ཨེ་འདྲ་སྙིང་རྗེ་མོ་འདུག་ར། ང་ཚོ་ད་གིན་ཊེ་ཝལ་བྱེད་དེ་མ་རི་ཟོཊ་ལ་འགྲོ་ཡ་འགྲོ་མ་འགྲོ་རེད་ཏིས་ཐང་ཆད་ཤི་ར་ཡ། ད་ལྟ་ཏིས་ཉེ་སོ་རྒྱ་ཨེ་ཏིས་ཅི་ལ་ང་ཚོ་ཕ་ཕྱི་ལོགས་ཁ་ལག་ཟ་བ་དྲན་པ། བིའུ་ད་ཨེ་འདྲ་སྙིང་རྗེ་མོ་འདུག་ཤེས་དང་ང་ཚོ་དངོས་གནས་རི་ཡལ་ལ་དོ་མིག་གིས་མཐོང་རྒྱུ་རོ་དོ་ཕོན་གྱིས་ཀེབ་ཅར་བྱེད་ཐུབ་ན་ད་ཨ་མ་ཨེ་འདྲ་རེད་ཤག་ཡ། ད་ཨའི་ཧོབ་ཁྱེད་ཚོ་ཨིན་ཇོའི་བྱེད་ཀྱི་ར། སོ་ད་ང་ཚོ་ཏིས་ཉེ་སོ་རྒྱ་ཕྲེ་ཤ་ཨབ་བྱེད་ར། ཨ་ཉོ་འདི་ནེགསི་ཌེ་ཁ་ལག་ཟ་ག་འགྲོ། Okay, so guys, ང་ཚོ་ཁ་ལག་ཟ་ག་འགྲོ་དུས་ར་ཌི་ནར་ཟ་ག་འགྲོ་དུས། This is my outfit. མཐོང་དེ། སི་ཡ་ནི་ཕ་ལི་གི་ར་སྟོན་ངོ་ཆ་བ་ཏི་སི་སྐྱེ་དུས་ར། སི་ཡ་ད་ཡི་ཆི། Okay, so guys, ད་ང་ཚོ་སླེབས་ཚར་སི་ར་ཡ། ང་ཚོ་དེ་ནི་གྲོགས་དང་ཆང་རྒྱག་སི་ར་ནི་རེ་སི་ཊོ་རན་ལ་ཁ་ལག་རོ་ས་ཨ་ནི་ཆེ་ས་ར་སླེབས་དང་ཡ། འོ་འདི་ཁ་ལག་སི་དོ་ཆར་པ་རོ་རྒྱག་མ་སི་ད། ཁ་ལག་སི་ཚུར་སླེབས་རོ་ཆེ་ར་ཡང་ཆར་པ་རོ་རྒྱག་སི་ར་ཡ་མོ་ཡོད་ཚོགས་འདུག་སོ་ད་ན་ཕྲེ་ཤ་ཨབ་འགྲོ་ཆི་ཨ་ནི་ང་ཚོ་ཉལ་མེད་ལ་སི་ཁོང་ཚོ་ད་ཁ་མ་རོ་རྒྱག་དེ་ལ་སི་ཁ་མ་རོ་རྒྱག་དེ་ར་ཨ་ནི་ཡང་དེ་ནེགསི་ཡ། ད་ར་རེད་ད། ཞོགས་ཀས་བར་དུ་ཉལ་མེད་འགྲོ་ལ་སི་ར་ཡ། ནི་ཡ་སང་ཉིན་ཞོགས་ཀས་སྟོན་འོ་ར་ཁྱེད་ཚོ་ལ། Bye, good night. Okay, so guys, same vlog, another day ཆགས་གོ་ར། སོ་ད་ནང་གཞིས་ཆགས་སླེབས་ཡིན་པ་དེ་ཚོ་གཞིས་ཆགས་སླེབས་ར། ཨ་ཅག་འགྲམ་འགྲོ་ཡིན་པ། ཨ་ཅག་འགྲམ་འགྲོ། ངའི་ཨ་ཅག་འགྲམ་ནས་ང་ག་རེ། ཅ་ལག་ཅིག་ལེན་དགོས་ཡོད་ར། འོ་འདི་ལེན་ད་སྒོ་ནས་འགྲོ་འདོད་ར། ང་རོགས་པ་ལེན་ག་སླེབས་ཀྱི་ཡོད་ལབ་ཟེར། འོ་འདི་སྒུག་སྡོད་ར། ཙི་ཡ་ཨ་ནི་བསྟན་འོ་ང་ཚོ་ད་རོགས་པ་དེ་ཚོ་རུམ་ནང་ཉར་སྡོད་ར། ང་ཞོགས་ཞོགས་ལངས་ནས་སླེབས་ཡིན་པ། ཨ་ནི་ད་ཆུ་ཚོད་9་པ་རེད་ཤག་ར། ད་ཆུ་ཚོད་9་པ་དང་སྐར་མ་ག་ཚོད་ནས་ཅིག་རེད་ཤག་ཨ་ནི་འོ་འདི་ནས་ང་ཚོ་ད་ང་རུམ་ལ་འགྲོ། ཨ་ནི་ཁོང་ཚོ་ཕི་རེ་ཤ་ཨབ་འགྲོ་ཕྱིན་ར། ཕི་རེ་ཤ་ཨབ་འགྲོ་ཕྱིན་ཁ་ལག་འགྲོ་ས་ཨ་ནི་ལོག་འགྲོ་ཡ་རེད་ཡ། ད་འོ་ད་ཡོད་སྐྱིད་པོ་ཆགས་སོང་ད་ཡ། ཉི་མ་གཅིག་ཊི་རིབ་དེ་ཡོད་སྐྱིད་པོ་ཆགས་སོང་ད། རོགས་པ་དེ་ཚོ་ཡོད་སྐྱིད་པོ་ཆགས་སོང་ལབ་ཟེར་ཡ། ད་འོ་ད་ང་ཚོ་ཁ་མ་རོགས་ཀྱང་སྐྱིད་པོ་རུ་ཆགས་སོང་ད་ཡ། Okay, so guys, ད་ང་ཚོ་ད་ལྟ་གོམ་པ་རྒྱག་ནས་ད་འགྲོ་དུས་ད་བ་ཛར་སའིཌ་ལ་ད་རེ་སི་ཊོ་རན་ཅིག་ལ་ཁ་ལག་འགྲོ་ཟ་ག་འགྲོ་བསམ་ཟེར་ར། མོ་ཊ་ང་ཚོ་བུག་བྱས་ཚར་ཡིན། དེ་གྲོགས་མོ་དེ་ཚོ་ཨ་ནི་བེག་ཁྱེར་འགྲོ་དུས་ཤི་ར། བ་ཛར་འགྲམ་ན་རང་ཡོད་ར། དེ་གོམ་པ་རྒྱག་ནས་འགྲོ་ཡ་ར། སོ་ཝོག་ཡང་ཆགས་འགྲོ་ར། འོ་དེ་གོམ་པ་རྒྱག་ནས་འགྲོ་དུས་ང་ཚོ་ར། ནི་བ་ཛར་ནས་མོ་ཊ་རོ་བུག་ཕྱིན་བཞག་ཡོད། སོ་ཁ་ལག་ཟ་ག་འགྲོ་དུས། ད་ཡིད་ཆེས་གནམ་གཤིས་ཡོད་སྙིང་རྗེ་མོ་འདུག་ཞོགས་ཀས་ད་ཡིན་དུས་ཤོང་ཚོར་ཆར་པ་རྒྱག་སོང་ར་ཡ། ད་ནི་གནམ་གཤིས་སྙིང་རྗེ་མོ་ཆགས་ཏེ། དེ་ད་ལྟ་གནམ་གཤིས་ག་ནས་སྙིང་རྗེ་མོ་འདུག་ར། སོ་ཡ། ད་ཡིད་ཆེས། Okay, so guys, ད་ང་ཚོ་ཁ་ལག་ཟ་ཚར་ཟེར། ད་ལྟ་ད་ཏེ་ཟུར་སླེབས་ར། ད་ཏེ་ཞིག་བ་ཛར་འཁྱམ་དགོས་ལབ་ཟེར་ཁོང་ཚོ་ཡིས། ཨ་ནི་ད་སུ་དུས་ད་ཆར་པ་རྒྱག་དུས་ཤིག་ང་ཚོ་ད་ཕྱི་ལོགས་ཐོན་ད་ཆར་པ་རྒྱག་དུས་ཡ་མ་ཡོད་ཚོད་དུ་ད་ལྟ་བར་དུ་ད་རེ་སི་ཊོ་རན་ལ་དེ་ནི་ཁ་ལག་ཟ་ཡིན་ད་ར། ཆར་པ་རྒྱག་མ་སོང་ད། ང་ཚོ་ཕྱི་ལོགས་ཐོན་ད་ཆར་པ་རྒྱག་དུས་ཞོགས་ཚ་ལ། སོ་ཡ་ད་ལྟ་ཕར་འགྲོ་དུས་ར། བ་ཛར་ཏེ་འཁྱམ་ར་ཨ་ནི་ཅབ་ཅེ་རེད། ད་ལྟ་ང་ཚོ་ག་པར་སླེབས་ལབ་ན་ད་དེ་པི་ཛ་དེ་ལ་པི་ཛ་བཙོང་ས་ཅིག་འདུག་ར་ཡ། འོ་དེ་ལ་སླེབས་ཡོད། པི་ཛ་ཨོ་ཌར་བྱས་བཞག་ཡོད། ད་ལྟ་ད་ཁོང་ཚོ་དུག་ལོག་རོ་ལྟ་འོ་ལ་ཟེར་ག་ནི་རོ་ཅིག་འདུག་ར། Okay, so guys, ད་ང་ཚོ་ད་མོ་ཊ་ནང་འཛུལ་ཚར་ཡིན། ད་མོ་ཊ་ཨེན་ཅིག་ང་ཚོ་མི་དྲུག་ང་ཚོ་མི་དྲུག་བྱས་ཏེ་ད་མོ་ཊ་ཨེན་ཅིག་ག་རེ་རིང་པོ་འདུག་ར་ཡ། སིཊ་དེ་འདྲ་མང་པོ་འདུག་ང་ཚོ་སྒེའུ་ཁུང་གཅིག་གཅིག་གཅིག་ར་ས་ཡ། སྐྱིད་མདོག་ཅིག་འགྲོ་ཡ་རེད། ད་ང་ཚོ་བུག་བྱས་ར་ཡ། སོ་ཡ་ཞེས་པར་ཨན་ཕ་གོལ་ཌེན་ཊེམ་པལ་དེ་ལ་སྒུག་དགོས་འགྲོ་ལ་ཟེར་ར་ཡ། པར་འགྲོ་རྒྱག་གོམ་པ་འགྲོ་རྒྱག་ག་འགྲོ་ལ་ཟེར་ར། སོ་ཡ་ད་ཡིད་ཆེས། Okay, so guys, ད་ང་ཚོ་ག་པར་སླེབས་ཡོད་ལབ་ན་ལ་གོལ་ཌེན་ཊེམ་པལ་ལ་སླེབས་ཡོད་ར། ང་ཚོ་ཏེ་ཟུར་དང་མེའོ་གི་དཀྱིལ་མ་ལ་ཡོད་ར། དེ་གོལ་ཌེན་ཊེམ་པལ་འདི་ར། ཨ་ནི་ད་ག་སེ་འདི་ང་ཚོ་ད་གོམ་པ་འགྲོ་རྒྱག་ག་སླེབས་ཡིན་པ། ད་གེ་ཊི་འགྲོ་རེད། ད་ནི་ནང་ལོགས་འགྲོ་ཡ་ཁོང་ཚོ་ད་ཊི་ཀེ་ཊི་གཏོར་དེ་ཤི་ར། སོ་ཡ་ཡིན། དེ་ཡིན་ཕྱིན་ནང་ལོགས་ལ་སྙིང་རྗེ་མོ་ཡོད་རེད། ང་ངོ་མ་ཐེངས་གཅིག་མ་གཏོགས་འགྲོ་མྱོང་མེད་ར་ཡ། མོ་ཊ་ནང་གཞས་བཏང་གིན་བཏང་གིན་འདུག་མིག་པ་པུ་ར་ག་དེ་ཤི་ང་ན་ཡིན་ས། ང་ཚོ་གོམ་པ་ཀ་ར་རྒྱག་ཚར་ཡིན་ར་ཡ། དེ་ལ་མེ་ཏོག་ཨེ་འདྲ་སྙིང་རྗེ་མོ་སྙིང་རྗེ་མོ་འདུག་ཀ་ལར་ཁོ་རང་འདུག་ཨ་དེ། འདྲ་མིན་སྣ་ཚོགས་འདི་ལྟ་ད། མེ་ཏོག་ཨེ་འདྲ་མང་པོ་འདུག་སྙིང་རྗེ་ལ། ཕ་གང་ཙམ་མེ་ཏོག་རེད་ཤག་མེ་ཏོག་མེ་ཏོག་ཝ། ཡོད་སྙིང་རྗེ་མོ་འདུག་ངས་ཁྱེད་ཚོར་སྟོན་འོ་ར། སྐར་མ་གཅིག་གོ། ཨ་མ་སྙིང་རྗེ་ལ། ང་ལོ་མང་པོ་ཅིག་ལ་སླེབས་འདུག་ངོ་མ་ང་སླེབས་འདུག་ཟེར་འདྲ་ཡོང་མ་རེད་ད། དེ་ཚོ་འདུག་ཨ་དེ་གསར་པ་བཟོས་དེ་ཤི་ར་ཡ། ད་ན་བཟོས་ཚར་འདུག་ཀམ་པི་ལིཊ་དེ། དེ་ད་ཡོད་ཁོ་རང་མ་རེད། ཡོད་སྙིང་རྗེ་མོ་འདུག་ཤི། གང་ཚ་མེ་ཏོག་རེད་ཤག My God. So ཡ་ནི། ང་སྐྱིད་པོ་ཅིག་སྐོར་ར་ཅིག་རྒྱག་འདུག་གང་ཚ་ཡག་པོ་ཅིག་དེ་བྱས་འདུག་ད་ང་ཚོ་ཚར་ཤག་ད་ང་ཚོ་འགྲོ་འདོད་ར། ང་ཚོ་གང་ཚ་དེ་ཕྱི་ལོགས་ལ་ཀན་ཊིན་འགྲོ་འདོད་ར། འོ་དེ་བརྙན་པར་རུ་ཉོས་པ་དེ་མོ་ཊ་ནང་ས་ཞིག་འདུག་ཝའོ་ཝའོ། སོ། ཨ་ནི་སོ་ང་ཚོ་ད་ལྟ་པི་ཛ་ཡོད་ར། གྲོགས་མོ་ཅིག་པི་ཛ་ལེན་ག་འགྲོ་ས་ར། ད་ངའི་ཕ་ནི་པི་ཛ་ཉོས་ནས་ཁྱིམ་ནས་ཡིན་པ། ངས་པི་ཛ་ལེན་ག་འགྲོ་སོ། དེ་ལ་ཏིས་དེ་ནི་པི་ཛ་ཟ་ཨ་ནི་འགྲོ་ཡ་ཡིན། ང་ཚོ་དེ་དགོན་པ་ཕྱི་རོལ་ལ་སྒུག་ར་པར་རིས་བཏང་བསྡད་དེ།